རང་ཚོ་སྤྱི་འཐུས་དབང་པོ་ལགས་བྱས། ཨ་ནི་ད་ལྟ་མི་སེར་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་བྱས། སྟོབས་འབྱོར་ཚེ་བརྟན་ལགས་ད་དབུས་པའི་ཨ་ནི་ཨི་ཊ་ལི་བོད་རིགས་ཚོགས་པ་དེ་ང་རང་ཚོ་དེ་ཚོགས་གཙོ་ཚོས་ཚོགས་འདུ་ཞིག་བསྐོང་གནང་པ་དེ་ལ་ཐུགས་རྗེ་ཆེ་ལབ་པའི་སྔོན་འགྲོ་བཏང་བྱས། ཨ་ནི་དེ་ཚོགས་གཙོ་ཚོས་གི་བསམ་འཆར་ཞུ་དགོས་ཟེར་གི་གསར་བརྗེ་དེ་ནས་སླེབས་ཙང་། བསམ་འཆར་ད་ཞུ་ཡ་དེ་དང་པོ་ཧྥ་རན་སི་བོད་རིགས་ཚོགས་པ་གི་ཚབ་བྱས་ནས་ཡོང་པ་སོང་ཙང་། ཕ་གིའི་ས་གནས་ཀྱི་ཚོགས་པའི་སྒྲོམ་གཞི་དང་མི་མང་གི་གནས་སྟངས་ཐོག་ལ་ཚིག་གཅིག་བཤད། ཨ་ནི་སྐབས་བབ་པའི་བརྗོད་བྱ་དང་འབྲེལ་བའི་བསམ་ཚུལ་ཚིག་གསུམ་འདྲ་བོ་ཆགས་འགྲོ་གི་འདུག་ནང་དོན་འདྲ་བོ། དང་པོ་དེ་ཞུ་བ་ཡིན་ན། བོད་རིགས་ཚོགས་པ་གི་སྲིད་བྱུས་དེ་དང་པོ་ཨི་ཊ་ལིའི་ཚོགས་གཙོ་ཟུར་པ་གིས་འདི་འདྲ་གསུངས་སོང་། ས་གནས་ཡུལ་ཁྲིམས་དང་མཐུན་པའི་ཚོགས་པ་དེབ་སྐྱེལ་བྱས་པ། ཚད་ལྡན་འདི་འདྲ་ཆགས་ན་ཡག་པོ་འདུག་གསུངས་སོང་། དགོངས་འཆར་དེ་གསུངས་པ་དེ་ཡག་པོ་རེད། ངས་བལྟས་ན་སྦེལ་ཇམ་ག་རེ་ཟེར་སྦེལ་ཇམ་འདྲ་ཟེར་ཡུ་རོབ་རྒྱལ་ཁབ་ཕལ་ཆེར་བོད་རིགས་ཚོགས་པ་ཡོད་མཁན་ཚོ་གང་ག་ལོ་དེབ་སྐྱེལ་བྱས་ཁྲིམས་མཐུན་གྱི་བོད་རིགས་ཚོགས་པ་ཤས་ཆེ་ཆགས་བསྡད་པ་རེད། དེ་ང་རང་ཤེས་ཀྱི་ཡོད། དེ་གཅིག་བྱས་ཧྥ་རན་སི་དེ་དེ་བཞིན་ཡིན། མི་འབོར་གྱི་སྲིད་བྱུས་དེ་ད་ད་ལྟ་ཕེབས་དང་ཕེབས་བཞིན་པའི་ཁ་ཐུག་རེད། ཨ་ནི་ཡུ་རོབ་སྤྱི་འཐུས་རྣམ་པ་གཉིས་ཀྱིས་ཡང་བརྒྱུད་ལམ་ཁག་ལ་གསར་འགོད་གསལ་བསྒྲགས་ཐུགས་ཁུར་ཆེ་བཞེས་ཐོག་ནས་ཅིག་བོད་མི་སྐྱབས་བཅོལ་དཀའ་ངལ་ཡོད་མཁན་དེ་འདྲའི་ཐོག་ལ་སུད་སི་དང་སྦེལ་ཇམ་དྲངས་ཀྱི་དེ་འདྲ་ཞིག་བསྒྲགས་གཏམ་ཞིག་སྤེལ་གནང་ཤག་ཕ་རན་སི་གི་སྲིད་བྱུས་དེ་ད་ལྟའི་ཆ་ལ་དེ་དཀའ་ངལ་དེ་མེད་ཞུ་གི་ཡིན། མ་འོངས་པ་ག་འདྲ་ཆགས་མིན་ངས་མི་ཤེས། ཨ་ནི་སྦེལ་ཇམ་དང་སུའི་ཙེར་ལན་ནང་ཚོ་ཧྥ་རན་སི་གཞུང་གིས་བོད་ནས་ཡོང་དང་ཡིན་དང་མིན་དེ་འདྲ་གི་སྐད་ཆ་དེ་ད་ལྟ་དབྱིན་ཇིའི་སྐད་ཞུས་པ་ཡིན་ན་discrimination དེ་གི་དབྱེ་འབྱེད་དེ་ཡོད་མ་རེད། དེ་མེད་པ་བཟོ་ཡ་དེ་ང་རང་ཚོ་བོད་པའི་ལས་འགན་རེད། བོད་ནས་ཡིན་དང་མིན་དེ་གི་དབྱེ་བ་དེ་ཕ་རན་སི་གིས་མ་ཤེས་མདོག་མདོག་བྱས་ཏེ་ལས་སླ་བོ་རེད། གནས་ཚུལ་མང་པོ་ཅིག་ང་རང་ཚོ་རྨོངས་པའི་དབང་གིས་ལྟ་བ་དང་སྤྱོད་པ་ཁྱད་དང་བོད་པ་རང་གིས་བཟོ་དགོས་འདུག་དེ་འདྲ་སོང་ཧྥ་རན་སི་ལ་2003ནས་ཚོགས་པའི་འགན་འཁྱེར་གྱིས་ཧྥ་རན་སི་ལ་ཨ་མདོ་མེད། ཁམས་པ་མེད། དབུས་གཙང་མེད། ཧྥ་རན་སི་ལ་བོད་མི་མ་གཏོགས་མེད། ལྟ་བ་དེ་དྲན་གྱི་ཡོད། གསར་འབྱོར་མེད། གཞིས་ཆགས་མེད། ཕྱུག་པོ་མེད། དབུལ་པོ་མེད། གང་ག་བོད་པ་ཡིན། འོ་དེ་གི་ལྟ་བ་དེ་འདྲ་ཞིག་རྟག་པར་ལབ་བསྡད་ཀྱི་ཡོད། ང་ཚོ་ཕྱུག་པོ་ཚབ་བྱེད་ཀྱི་མ་རེད། ས་ཆ་བྱེ་བྲག་པ་ཚབ་བྱེད་ཀྱི་ཡོད་མ་རེད། སྤྱི་ཚོགས་ཀྱི་གྲལ་རིམ་བྱེ་བྲག་པ་ཞིག་དང་། ཨ་ནི་ཅིག་མཁས་པ་ཡིན་ཟེར། གོ་འཕང་ཐོབ་པ་བླ་མ་ཡིན་ཟེར། དེ་འདྲ་སྐད་ཆ་བཤད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་བཀའ་སློབ་ལ་secondary consideration ཟེར་གྱི་རེད་བ། རྣམ་རྟོག་གོ་སྒྲོ་བཏགས་ཀྱི་ལྟ་བ་འཁྱེར་སྟངས་ཀྱི་ཉེ་ལམ་ལ་བརྟེན་ནས་སྤྱི་ཚོགས་ལ་མི་དགོས་པའི་དཀའ་ངལ་མང་པོ་ཞིག་ཡོང་བསྡད་ཡོད་རེད། དེ་འདྲ་སོང་ཙང་གཙོ་བོ་རང་ཉིད་བོད་པ་ཡིན་པ། འགྲོ་བ་མི་ཡིན་པ། དེ་སྒང་ནས་བོད་པ་ཡིན་པ། བོད་མི་ལ་དཀའ་ངལ་འཕྲད་པ་ཡིན་པ། གཅིག་མཚུངས་བྱས་བྱས་ཁྱོད་བླ་མ་ཡིན་ན་རེད། དཔོན་པོ་ཡིན་ན་རེད། སྐུ་དྲག་ཡིན་ན་རེད། གཡོག་པོ་ཡིན་ན་རེད། ད་གང་ཡིན་ན་མེད་ན་ད་གནམ་འོག་ལ་རྒྱ་མི་གུང་ཁྲན་གྱི་གཅིག་པ་ཞིག་མནན་ཙང་དཀའ་ངལ་གཅིག་མཚུངས་ཀྱི་མྱངས་ཙང་ཡུལ་གྱར་བ་གཅིག་པ་ཆགས་ཡོད་རེད། བྱས་ཙང་ང་ཚོ་ན་ནི་སྟག་དང་སེང་གེ་ཡང་གཅིག་གཅིག་གི་གཉོམ་ཆུང་འདི་འདྲ་སྐད་མེད་པ་བཟོ་རེད། ང་ཚོ་ནི་ལྟ་སྟངས་དེ་འདྲ་ཞིག་ཡོད། ཧྥ་རན་སི་ལ་དེ་གི་ཧྥ་རན་སི་གཞུང་དེ་གི་དབྱེ་འབྱེད་དེ་ཡོད་མ་རེད། མེད་དུས་ཙམ་པ་ལ་ཚོགས་པ་ངོས་ནས་ང་ཚོ་མི་དེ་ད་ལྟ་ཨི་ཊ་ལི་ཚོགས་གཙོ་སོང་མི་དེ་བོད་པ་རེད། དེ་གི་ཡི་གེ་དེ་ང་ཚོ་སྤྲད་གི་ཡོད། སྔ་མ་ད་དེ་ལས་ཤུགས་ཆེ་ཙམ་སྤྲད་གི་ཡོད། དེ་བོད་མི་རེད་སྤྲད་གི་ཡོད་རེད་པ། དེ་སྤྲད་དགོས་རྒྱུ་མཚན་ག་རེ་ཟེར་ན། ང་ལ་སྐྱབས་བཅོལ་ལས་ཁུངས་ཀྱི་འབྲེལ་ཡོད་ཁག་ང་འབྲེལ་བྱེད་ཀྱི་འདུག་ཁྱེད་རང་ཚོ་ཚོགས་པ་ཡི་གེ་སྤྲད་དེ་ག་འདྲ་ཟེར་རེད། ཆ་རྐྱེན་ག་འདྲ་བྱུང་བ་ལ་སྤྲད་གི་ཡོད། ནང་སྐད་ཆ་བཤད་དེ་དེ་ག་ང་ཚོ་ཁོ་ལ་ཞིབ་འཇུག་བྱེད་ཡོད་རེད། བོད་པ་ཡིན་མིན་གཅིག་ལྟ་གི་ཡོད་རེད། བོད་ནས་ཡིན་ཟེར་གི་འདུག་བོད་ནས་ཡིན་དུས་ཙམ་པ་ཁོ་ཕ་ཡུལ་སྐད་ཆ་དྲིས་ཀྱི་ཡོད། ཕ་ཡུལ་སྐད་ཆ་ཏག་ཏག་བཤད་ཡོད་ན་བོད་ནས་ཡིན་ཤག་བཤད་ཀྱི་ཡོད། ཡིན་ན་བོད་པ་མིན་པ་ལ་ཡི་གེ་དེ་རྩ་བ་ནས་སྤྲད་ཀྱི་ཡོད་མ་རེད། དེ་བཤད་དགོས་རེད་པ། ད་ཉེ་བའི་ཆར་ནང་ནས་ང་ཚོ་རྒྱ་གར་ནང་ནས་ཧི་མ་ལ་ཡ་རི་རྒྱུད་ཀྱི་མི་ཡིན་པ་གང་ཞིག་ལ་གྲྭ་ས་སེ་འབྲས་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་ལ་སློབ་གཉེར་བྱས་རྗེས། ཡང་བོད་སྐད་ཁྲག་ཁྲག་ཡིན་དེ་བཞིན། བོད་པའི་སྤྱི་ཚོགས་ཀྱི་ཁེ་བཟང་དང་ལེན་གྱི་ཡང་ཨ་མི་རི་ཀ་ནིའུ་ཡོག་ལ་མང་པོ་ཡོད་པ་ནང་བཞིན་དེ་འདྲས་ཀྱི་གནས་ཚུལ་གསར་པ་ཡོང་གི་འདུག་འདིའི་རིགས་དེ་ལ་ད་ང་ཚོ་ཡང་བོད་པའི་མིང་གི་ཐོབ་ཐང་ཆ་ཚང་ལ་ནས་བོད་པའི་མི་རིགས་དང་རྩ་དོན་སྒང་ལ་ཤ་ཚ་བཏང་གནང་རྒྱུ་བོད་པ་ནང་བཞིན་བྱེད་ཐུབ་ན་ད། ང་ཚོ་མི་དགོས་ཀྱི་ཡོད་རེད་པ། ཡིན་ན་ད་དོན་དག་དེ་སྒྲུབ་ན་ནེ་པ་ལི་ཡིན་མདོག་མདོག་རྒྱ་གར་ཡིན་མདོག་མདོག་བོད་པ་ལ་ཁ་བཏང་མཁན་བོད་པ་གནོད་བྱེད་མཁན་དེ་འདྲ་ཆགས་ཡ་ཉེན་ཁ་འདུག་དེ་འདྲ་སོང་ཙང་འདས་པའི་ལོ་ཞིག་ནང་ང་ཚོ་སྐུ་ཚབ་70མཉམ་དུ་བཀའ་མོལ་གནང་རྗེས་དཔྱ་ཁྲལ་ལག་དེབ་དོན་གཅོད་ལས་ཁུངས་དང་བོད་རིགས་ཚོགས་པ་ཁག་གཅིག་སྦྲགས་ཐོག་ནས་དཔྱ་ཁྲལ་ལས་ཁུངས་གཞི་བཞག་ནས་ང་ཚོ་ཡི་གེ་དེ་སྤྲད་ཡོད་རེད། རྒྱབ་གཉེར་གྱི་བོད་རིགས་ཚོགས་པ་མེམ་བར་ཤིབ་ཟེར་ཡ་དེ་ཧྥ་རན་སི་གི་ཚོགས་པ་ཆགས་དེ་རེད། དངོས་གནས་བྱས་ན་བོད་རིགས་ཚོགས་པ་ལ་བཟོས་ན་ཡིན་གཅིག་མིན་གཅིག་དཔྱ་ཁྲལ་ལག་དེབ་དགོས་ཡ་མ་རེད། ད་དེང་སང་དེ་བཟོ་ཡ་བཟོ་ཤག་ད་ལོ་ནས་དམ་དུ་བཏང་ཤག་མ་བྱས་པ་ཡིན་ན་བོད་པའི་མིང་གིས་ཨ་ནི་སྤྱོད་པ་ལོག་ དཀའ་ངལ་གསར་པ་ཞིག་འཕྲད་ས་རེད། འོ་དེ་ཧྥ་རན་སི་གནས་སྟངས་དེ་འདྲ་ཞིག་སྐྱབས་བཅོལ་གནས་སྟངས་དེ། སྒྲོམ་གཞི་སྲིད་བྱུས་དེ་བོད་རིགས་ཚོས་ང་ཚོ་སྒང་སྒང་ལ། ཟམ་གདོང་རིན་པོ་ཆེའི་བཀའ་ཤག་སྐབས་སུ་ཧྥ་རན་སི་དོན་གཅོད་མེད་པ་བཟོས་རེད། ད་ཧྥ་རན་སི་ལས་ཁུངས་དེ་འབྲེལ་མཐུད་ལས་ཁུངས་སུ་ Coordination Office ལ་ཕར་བསྒྱུར་རེད། དེ་ཙམ་པ་ལ་ང་ཚོ་ལ་བོད་གཞུང་གི་ལས་བྱེད་གླ་ཕོགས་སྤྲད་བཞག་རེད། གྲོང་གཞུང་གི་གོ་གནས་ཡོད་ལས་བྱེད་བཞག་བཞག་རེད། དེ་མིན་རང་ཁོངས་ལས་བྱེད་ཞིག་མ་གཏོགས་སྐད་ཡོད་མ་རེད། ཨ་ནི་བོད་རིགས་ཚོགས་ཁག་དེ་ཚོ་ས་ཁུལ་གཞན་དང་གཅིག་མཚུངས་རེད། དང་བླངས་ཞབས་ཕྱི་བ་རྐྱང་རྐྱང་རེད། ང་རང་སྒེར་ལ་ལྟ་བས་ན་2003ནས་ད་ལྟ་བར་དུ་ཚོགས་པ་གི་ཚོགས་གཙོ་ཐེངས་ལྔ་པ་རེད། འོ་དེ་འདྲ་བྱས་ནས་ད་ཞབས་ཞུ་ཞུས་བསྡད་ཡོད་ཞུ་ཡ་ཡིན། ཨ་ནི་ད་ཚོགས་པ་དེ་མང་རུ་འགྲོ་གི་འདུག་སྦེལ་ཇམ་གི་ཚོགས་གཙོ་གསུངས་སོང་། ཚོགས་པ་དང་སྐྱིད་སྡུག་ཟེར་ནི་མང་རུ་འགྲོ། དེ་ཡང་སུད་སི་དང་སྦེལ་ཇམ་ཧྥ་རན་སི་དཀའ་ངལ་གསར་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ངས་དེ་ཡག་ཟེར་གི་མེད། བོད་གཞུང་དེ་མེད་པས་ན་ང་ཚོ་དཀའ་ངལ་ག་ཚོད་ཡོད་པ་དེ་བོད་པ་མང་པོ་ཞིག་ཤེས་ཀྱི་མི་འདུག་བོད་གཞུང་ཡོད་ན་དེའི་འོག་ལ་མི་མང་རྡོག་རྩ་གཅིག་སྒྲིལ། ཚོགས་པ་གཅིག་དར་ཆ་གཅིག་སྐྱིད་སྡུག་གཅིག་དམིགས་ཡུལ་གཅིག་གི་ལ་གོམ་བགྲོད་བྱེད་ཐུབ་ན་ཡག་པོ་འདུག་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ལ་སྲིད་དོན་གྱི་གཡོ་སྒྱུ་དང་འབྲེལ་མཐུད་པོ་ལི་ཊིག་དེ་སྤེལ་ཟིན་པ་རེད། ཚོགས་འདུ་འདི་འདྲ་སྒང་ལ་སྐད་ཆ་སྙན་པོ་བཤད། རྒྱབ་ལོགས་ལ་ཡང་ཚོགས་པ་འདྲ་མི་འདྲ་བཙུགས། པར་ཊི་དང་འདྲ་མི་འདྲ་ཞིག་རེད། བྱས་ཙང་ལ་ཧྥ་རན་ལ་དེང་སང་སྐྱིད་སྡུག་ཁ་ཤས་བཙུགས་ཡོད་རེད། ཚོགས་པ་དེ་འདྲ་བཙུགས་ཡོད་རེད། ཡིན་ན་ངས་ཁ་རང་ང་ཐུབ་བསྟན་རྒྱ་མཚོ་སྐད་ཆ་ཁར་ག་དུས་བཤད་གི་ཟེར་སྐད་གྲགས་ཡོད་རེད། ཚེ་འདི་མ་ཚེ་ང་ཕྱི་ཉི་མ་དབུགས་ལྷོད་ལྷོད་བྱེད་ཡག་གི་ང་དེ་གར་སོང་རེད། བསམ་བློ་གི་གདེང་ཚོད་དེ་ཡོད། ཁ་ནས་བཤད་རྒྱུ་དང་རྒྱབ་ནས་བསམ་རྒྱུ་ཞིག་ང་མེད་རེད་བ། ངས་ག་རེ་ལབ་དགོས་རེད་ཟེར་ན་ཚོགས་པ་བཙུགས། གཞོན་ནུ་ཚོགས་པ་བཙུགས་ན་དགག་བྱ་མེད། བུད་མེད་ཚོགས་པ་བཙུགས་ན་དགག་བྱ་མེད། ག་རེ་ཟེར་ན་གཞོན་ནུ་ཚོགས་པ་ཟེར་དེ་ཁོ་ཆོལ་ཁ་དང་ལྟ་གྲུབ་ཀྱི་སྐད་ཆ་ཡོད་མ་རེད་བ། མི་རབས་གསར་པ་རེད། བུད་མེད་ཚོགས་པ་བཙུགས་ན་ང་ཚོ་བོད་པ་གི་མི་རིགས་ཀྱི་ད་ག་རེ་ཟེར་དགོས་རེད་ད། ཕོ་དང་མོ་གི་ཡང་མོ་བུད་མེད་ཚོ་གི་ནུས་པ་འདོན་ཡག་གི་ཁོ་སྒྲིག་འཛུགས་ཤིག་དང་སྡིངས་ཆ་ཅིག་རེད། དེ་འདྲ་བྱས་ནས་བུད་མེད་ཚོགས་པ་དེ་ད་ལྟ་བཙུགས་ཐུབ་ཡོད་མ་རེད། ད་ལྟ་བར་དུ་བཙུགས་རོགས་བྱེད་མང་པོ་ལབ་ཚར། རྒན་བེ་ཚེ་རིང་ལགས་ཚོགས་གཙོ་ཡིན་དུས་ང་ལ་བཀའ་མངགས་གནང་བྱས་ངས་བུ་མོ་ཁ་ཤས་ཤིག་འབོད་སྐུལ་ཞུས་ན་རྩ་བ་ནས་བཙུགས་མྱོང་རག་མ་སོང་། གཞོན་ནུ་ཚོགས་པ་ཟེར་ཞིག་དེ་བཙུགས་ཚར། ཨ་ནི་SFTཟེར་ནམ་རྒྱུན་ཡོངས་གྲགས་རེད་བ། ལས་འགུལ་ཚོགས་པ་ཞིག་ཁོང་ཚོ་ནི་ཡོད་རེད། བྱེད་དུས་ཙང་ཧྥ་རན་སི་ལ་ཚོགས་པའི་ཟེར་ན་བོད་རིགས་ཚོགས་པ་ད་སྤྱི་ཡོངས་ཀྱི་ཚོགས་པ་ཆེ་ཤོས་བོད་གཞུང་གི་བཀའ་ག་རེ་ཕེབས་ན་ཐད་ཀར་གྱི་འབྲེལ་བྱེད་ས་འབྲེལ་བ་བྱེད་ས་ང་ཚོ་ཆགས་བསྡད་རེད། ཨ་ནི་ལྟ་བའི་སྲིད་བྱུས་དེ་སྦེལ་ཇམ་ཚོགས་གཙོ་གསུངས་པ་ནང་བཞིན་རེད། ངས་ག་དུས་ཡིན་ན་ག་རེ་ཞུ་འདོད་ཀྱི་ཟེར་ན་ང་ཚོ་ཧྥ་རན་སི་བོད་རིགས་ཚོགས་པ་དེ་ཆབ་སྲིད་ཚོགས་པ་དེ་འདྲ་མ་རེད། གཞོན་ནུ་ཚོགས་པ་ཟེར་ཡ་དང་དམངས་གཙོ་རྒྱལ་ཡོངས་དམངས་གཙོ་ཚོགས་པ་འདྲ་བོ་མ་རེད། ཆབ་སྲིད་ཀྱི་ལྟ་བ་དཔེ་ཞིབ་པོ་དེ་འདྲ་ང་ཚོ་གཏན་འབེབས་བྱེད་ཡ་འགན་ཡོད་མ་རེད་ལ། དེ་འདྲ་བཤད་ས་མ་རེད། འཐབ་རྩོད་བྱེད་ཀྱི་མ་རེད། ང་ཚོ་བོད་གཞུང་གི་མི་མང་རེད་ད། མི་མང་ཡིན་ན་བོད་གཞུང་གི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་སྲིད་བྱུས་གང་ཡིན་ན་དེ་ལ་ཞབས་ཕྱི་བླང་ཡ་མ་གཏོགས་སོ་སོ་གི་ཆབ་སྲིད་བསམ་ཚུལ་བཤད་ས་མ་རེད། དེ་བཤད་ས་གི་སྡིངས་ཆ་མ་རེད། དེ་འདྲ་བཤད་འདོད་ཡོད་ན་སོ་སོ་མིང་ཁྱེར་ནས་ཕར་རྡ་རམ་ས་འབྲེལ་བ་བྱེད་དགོས་ཡིན་ན་བརྒྱུད་ལམ་འདི་གས་བཤད། ཨ་ནི་མ་འོངས་པ་མི་གི་དྲི་བ་བཀར་ནས་དེ་ལ་སོ་སོ་ལན་རྒྱབ། དེ་འདྲ་སོང་ཙང་བོད་རིགས་ཚོགས་པ་གི་ལྟ་བའི་ལངས་ཕྱོགས་དབུ་མའི་ལམ་ལ་ཤར་བསྐྱོད་རང་རེད། ད་དེ་ཡང་རྣམ་པ་ཚོ་གསལ་པོ་ཆགས་ན་ཡག་པོ་འདུག་ར། ང་ཚོ་རྒྱལ་ཁྱབ་ངེས་དུ་ཞུ་ན་བསམ་སོང་། ད་བོད་རིགས་ཚོགས་པའི་གི་སྒྲོམ་གཞི་དང་ས་གནས་གནས་སྟངས་ཀྱི་རྩིས་གཞི་དེ་དེ་འདྲ་ཞིག་ཡིན། ད་ཡང་གཅིག་ནས་མི་གཅིག་གིས་བཙོན་ཁང་ནང་གཏོང་བ་རེད། གཅིག་གིས་རོགས་པ་དེ་ཚོ་ད་བཤད་ན་ང་ལོ་12་12ཀྱི་གནས་ཚུལ་བཤད་ཡོད། ད་དེ་ཚོ་བཤད་ན་དུས་ཚོད་འཕྲོ་བརླག་རེད་བསམ་འདུག་ད་ཡུ་རོབ་ནང་ནས་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་ཡོད། ད་གིན་དམིགས་བསལ་སྐུ་ཚབ་ལགས་ད་འདི་གེ་སར་རྒྱལ་མཚན་ལགས་ཀྱིས་སྔ་མ་ང་ཚོ་སུད་སི་བོད་རིགས་ཚོགས་པ་གངས་ལྗོངས་ལ་ལོ་སང་ལ་ཕྱིན་གྱི་རེད། དེ་དུས་ཚོགས་འདུ་ཚོགས་བྱས་ནས་དེ་དུས་ཡུ་རོབ་ལ་མི་མང་འཐུས་མི་ཚོགས་ཆེན་བཙུགས་ན་ཡག་པོ་འདུག་དེ་དུས་ང་ཚོ་གྲོས་ཆོད་བཞག་ཚོགས་ས་དེ་སུད་སི་ཚོགས་དགོས་རེད་པ། དེ་དུས་ཚོགས་གཙོ་དེ་གཙོ་སྐྱོང་དེ་སུད་སི་འགན་འཁྱེར་ཡག་པོ་ཞེ་པོ་བྱུང་ཡོད་རེད། གྲོས་ཆོད་རྣམ་གྲངས་ཁ་ཤས་བཞག་ཡོད། ཟང་ངེ་ཟིང་ངེ་བཟོ་མཁན་སུད་སི་ནས་བཟོས་སོང་། སྐད་ཆ་བསྡུས་ནས་བཤད་ན་འགྲིག་མི་རེད་པ། ཚོགས་འདུ་ཚོགས་ཁ་ལ་མ་དེ་བ་པོ་ལི་ཊིག་རེད། ད་གིན་སྐུ་ངོ་རྒྱལ་མཚན་རོབ་ཙམ་གནང་སོང་ང་། རྡ་རམ་ས་གཅིག་གཅིག་རེད་མ་རེད། ད་སྐད་ཆ་མང་པོ་ཡོད། ད་དེ་ཚོ་ཞིག་ཕར་བཞག་ད་གང་ལྟར་ཚོགས་འདུ་དེ་ཚོགས་ནས་ཕན་ཐོགས་འདུག་པས་ཟེར་ནས་ཚང་མ་གི་འདུག་ཚོགས་འདུ་དེ་ཡང་བསྐྱར་ཚོགས་དགོས་ཀྱི་འདུག་ཟེར་ནས་ཚོགས་དགོས་ཀྱི་འདུག་ཚོགས་དགོས་ཀྱི་འདུག་ཨ་ནི་ཚོགས་འདུ་ཚོགས་ས་དེ་སྦེལ་ཇམ་དང་ཧྥ་རན་སི་གང་རུང་ཞིག་གྲོས་ཆོད་བཞག་ཡོད་ང་ཚོ། གྲོས་ཆོད་བཞག་ན་ལོ་གཉིས་གཉིས་ནང་ཚོགས་དགོས་ཀྱི་འདུག་ལབ། ཨ་ནི་ཐེངས་གཉིས་པ་དེ་ཧྥ་རན་སི་ནང་ཚོགས་རེད། ཚོགས་དེ་ཡང་དང་པོ་ཚོགས་དགོས་རེད་ཟེར་ནས་འགོ་ཁྲིད་མཁན། དང་པོ་ཚོགས་ས་ལུང་པ་མི་སླེབས་ཡོད་མ་རེད། འདུག་སེ་དེ་སྐད་ཆ་དེ་མདུན་ནས་བཤད་ན་རེད། རྒྱབ་ནས་བཤད་ན་རེད། སྐད་ཆ་ད་ག་རང་། དེ་གཅིག་ཡིན། ཧྥ་རན་སི་ཚོགས་རེད། རྒྱལ་ཁབ་12ཀྱི་མི་སླེབས་ཡོད་རེད། ཡག་པོ་བྱུང་མ་བྱུང་ཁྱེད་རང་ཚོ་ཤེས་ཀྱི་རེད། ངས་དེ་འགྲེལ་བཤད་རྒྱག་མི་དགོས། དེ་ན་གྲོས་ཚོགས་རྣམ་གྲངས་ཁ་ཤས་བཞག་ཡོད་རེད། དངུལ་དེ་ཚོ་ལྷུང་ཡོད་རེད། དེ་དུས་ཙམ་པ་ལ་དངུལ་སྟོང་ཕྲག་ལྔ་ཡིན་ན་དྲུག་ཡིན་ན་ངས་དྲན་གི་མི་འདུག་ད་ལྟ་ཕྱི་མ་ཆིག་རིན། ཨ་ནི་གཞུག་གུ་ཚོགས་ཡག་གི་ཚོགས་གཙོ་དེ་ཨི་ཊ་ལི་ཚོ་བོད་རིགས་ཚོགས་པ་བྱེད་དགོས་འདུག་ཚོགས་གཙོ་སུ་ཡོང་མིན་སྐད་ཆ་མ་རེད། ད་བོད་རིགས་ཚོགས་པ་དེ་འགན་འཁྱེར་དགོས་ཡོད། ཁོ་རང་ཚོ་འོས་ཤོག་བླུགས་ཡིན། ཚོགས་གཙོ་གསར་པ་ཟེར། ང་ཚོ་མི་གང་ཟག་སྒེར་གྱི་ལ་བརྟེན་ཏེ་གི་ཚོགས་པ་ལ་བརྟེན་གྱི་ཡོད་རེད་པ། ཨ་ནི་ཚོགས་གཞུང་གི་སྲིད་བྱུས་དེ་ དབྱིན་ཇི་ནས་བྱེད་དགོས་རེད། གྲོས་ཆོད་བཞག་ཡོད། གྲོས་ཆོད་བཞག་ཨ་ནི་འགྲོ་སོང་དེ་ཟླ་ཉིན་ང་ཚོ་ཟླ་ཉིན་རེད་བ་ལ། ཨེ་ཁྲལ་ལ་མར་རྩིས་སྤྲད་ཚར། དངུལ་ལྷག་མ་ཆ་ཚང་རྩིས་སྤྲད། ཨ་ནི་གནང་མ་གནང་མ་འོངས་པ་ག་ཚོད་ག་ཚོད་གནང་གི་ཡོད་མེད་དེ་མི་ཚོགས་གཙོས་གསུང་མདོག་ཁ་པོ་རེད། ད་ལྟའི་ཆ་ལ་ཚོགས་འདུ་ཡོད་མ་རེད། འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་སྦེལ་ཇམ་ལ་ལས་འགུལ་ཅིག་སྤེལ་བ་རེད། དེ་ཡང་གླེང་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་ང་དེའི་མཐོང་ཚུལ་ཁོ་རང་གི་སྐད་ཆ་དེ་དང་པོ་གསན་ཚུལ་རྙོག་དྲ་ཚ་པོ་རེ་ཞིག་ཡོད་རེད། ཡིན་ནའི་སྐད་ཆ་དེ་ཚོ་དེ་འདི་འདྲ་འཛོམས་སོང་ཤག་ན་ཡག་པོ་འདུག་ཝི་ཡ་ན་ན་གཅིག་བྱས་པ་རེད། ཝི་ཡ་ན་ན་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་སྟེ་ཕབ་ལིག་ཁྲོད་ཀྱི་ཟུར་ལ་གཅིག་ཟུར་ལ་མི་མང་ཞིག་རུབ། ཕབ་ལིག་རེ་ལི་རུ་གཅིག་བྱས་བྱས་རེད། ད་དེ་བི་ཌི་ཡོ་བཟོ་རྡ་རམ་ས་ཚོགས་ཆེན་སྒང་དེ་བསྟན་སོང་། ཡོ་རོབ་ག་པར་ཟེར་ན་ཝི་ཡ་ན་རྐྱང་རྐྱང་དྲན་གི་འདུག་མ་གཏོགས་སྦེལ་ཇམ་བྱས་པ་དེ་ཚོ་ཞེ་དྲག་སྟེ་མི་འདུག་ཆུང་དྲགས་ཁོ་རང་གི་སྐུ་རུ་ཚོང་བཏང་གི། ཆུང་དྲགས་ཁོ་རང་དཀའ་ལས་ཞེ་དྲག་རྒྱག་ཡོད་འགོ་ཁྲིད་ཀྱི། ང་ཚོ་ཚོགས་གཙོ་འཛོམས་ཡུ་རོབ་སྤྱི་འཐུས་ཀྱི་རྩིས་གཞི་བཞག་ཅིང་ང་ཚོ་མཐོང་སྤྲད། ང་ཚོ་ཚོགས་འདུ་རབ་དང་རིམ་པ་ཚོགས། སྦེལ་ཇམ་ལ་སུད་སི་བཱས་ཁོ་རང་མང་པོ་སླེབས་ཡོད་རེད། འགྲོ་སོང་བཏང་ཡོད་རེད་ད། དཀའ་ལས་རྒྱག་ཡོད་རེད། གང་བྱུང་ཟེར་ང་ཚོ་ཕྱིན། མི་8000འཛོམས་ཡོད་རེད་ད། བོད་པ་རྐྱང་རྐྱང་8000འཛོམས་ཡོད་རེད། གསར་འགྱུར་བརྒྱུད་ལམ་ཁག་མ་ཡར་ཡར་གང་ལ་གང་འཚམ་ཁྱབ་བསྒྲགས་འགྲོ་ཡོད་རེད། ཡུ་རོབ་གྲོས་ཚོགས་འཐུས་མི་འགའ་རེ་སླེབས་ཡོད་རེད་བ། བྱེད་དུས་ཙམ་པ་ལ་གཅིག་ས་ཁུལ་ཞིག་ཞིག་དེ་གའི་ལས་འགན་ཁུར་ནས་བྱེ་བྲག་པ་མི་གཅིག་དེ་དེ་ཞེ་པོ་ཆེན་པོ་ཆེན་པོ་བཟོ། ཕར་ཕྱོགས་དེ་འབེབས་ཀྱི་སྐྱག་པ་ནང་ལ་འབེབས་ཡིན་ན། གང་བྱུང་ཟེར་ཁོང་ཚོ་སོང་དོ་སོང་མ་སོང་ངས་མི་ཤེས། ད་གང་ལྟར་སྦེལ་ཇམ་བོད་རིགས་ཚོགས་པ་སྐད་འགན་རྐང་རོགས་ཁོང་ཚོ་ཁྱེར་རེད། ང་ཚོ་དངུལ་ཞལ་འདེབས་དེ་ཚོ་སྤྲད་ཡོད་རེད་བ། བྱེད་དུས་ཙམ་པ་དེ་ག་དེ་ཡང་གཞུང་གི་མཛད་གཙོ་རྣམ་པ་ཚོ་ཡིན་ན་རེད། དེ་ལ་ཡང་ public recognition བོད་རིགས་ཚོགས་པ་མ་གཏོགས་གང་ཟག་བྱེ་བྲག་རེ་ཁོ་བྱས་རྗེས་བཟོ་གི་ཡོད་མ་རེད། དེ་འདྲ་སོང་ཙང་8000འཛོམས་ཡོད་རེད་དེ་དུས། 8000འཛོམས་ཀྱི་ལས་འགུལ་ཡག་པོ་བྱུང་རེད་བསམ་གི་ཡོད་ང་རང་། ངས་དེ་ཨ་ནི་མ་འོངས་པ་ད་དེ་དེ་རིང་གི་དེ་ཚོགས་འདུ་གི་བརྗོད་བྱ་དང་འབྲེལ་བ་ཡོད་པའི་བཀའ་མོལ་དེ་མང་ཆེ་ལམ་སྟོན་དེ་ཡུ་རོབ་སྤྱི་འཐུས་རེད། དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་དོན་གཅོད་རྣམ་པ་ཚོ་གི་ད་ལམ་སྟོན་གནང་བ་ལས་ལྷག་ཟིག་ངས་ཅིག་ཞིབ་པོ་འགའ་བྱེད་དགོས་ཟེར་ཞུ་ཤེས་ཀྱི་མི་འདུག་ཨ་ནི་ཡིན་ན་ཡང་དོ་རྒྱ་དེ་དེ་འདྲ་hot issue དེང་སང་གནས་ཚུལ་གསར་པ་ཛ་དྲག་ཆེ་ཤོས། སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་དང་ཐད་ཀར་འབྲེལ་བ་ཡོད། དེ་ལ་གདོང་ལེན་བྱེད་དགོས་ཀྱི་ཟེར་ཐོག་ང་ཚོ་ཚང་མ་ཞལ་གཅིག་གྲགས་རེད། ཡིན་ན་གནང་སྟངས་འགའ་ག་འདྲའི་ཐོག་གནང་ག་རྩ་དོན་དག་ག་འདྲ་ཞིག་གནང་ག་བརྒྱུད་ལམ་འགའ་ལ་ཕྱིན་ནས་སྐད་ཆ་ག་རེ་ཐོག་བཤད་ག་ག་རེ་ཐོག་བཤད་གི་མིན། མཚམས་མཚམས་མ་ཡང་མ་བཤད་ན་ཞབས་ཕྱི་ཆེ་ཞུ་དགོས་རེད། མཚམས་མཚམས་མ་བཤད་མི་དགོས་ས་ཡང་བཤད་ག་འགྲོ་ན་གང་བྱུང་མང་བྱུང་བཤད་ག་ཕྱིན། ཁ་ནས་ཡོང་ཚེ་ཚིག་གཅིག་ལག་ཡོང་ན་རྡོ་ཡིན་ཟེར། ནོར་འཁྲུལ་བྱས་ན་ཕར་ཕྱོགས་ཀྱི་བེད་སྤྱོད་བཏང་ཡག་གི་ཚིག་ཕར་ཕྱོགས་བེད་སྤྱོད་བཏང་ཡག་གི་པར། ཕར་ཕྱོགས་བེད་སྤྱོད་བཏང་ཡག་གི་གནས་སྟངས་ཆགས་ཡག་ཉེན་ཁ་འདུག་དེ་འདྲ་སོང་ཙང་ད་གིན་དེ་ལ་ཚད་དང་ལྡན་པ། མི་གཅིག་བསྐོ་བཞག་བྱེད་དགོས་ཟེར་མེད་པའི་ཅིག་གསར་པ་བཟོ་ནས་ཡག་ག་འདུག་བས། ཡོད་པ་ད་ལྟ་བོད་ད་ལྟ་ང་ཚོ་ཡུ་རོབ་ལ་ཡུ་རོབ་སྤྱི་འཐུས་གཉིས་ཡོད་པ། ཁོ་རང་གཉིས་འགན་འཁྱེར་དགོས་ཀྱི་འདུག་བས། མེད་པ་ཅིག་གསར་པ་བཟོ་དགོས་ཀྱི་འདུག་བས། ད་ལྟ་ཡ་རེད་པ། ད་དེ་རྣམ་པ་ཚོ་དགོངས་འཆར་གནང་། ང་ཚོ་ཡུ་རོབ་སྤྱི་འཐུས་གཉིས་ཡོད་རེད་པ། བྱས་ཙང་མི་མང་གི་སྐུ་ཚབ་ལས་བྱེད་ཁྲིམས་མི་ཆེ་ཤོས། དེ་གཅིག་ཚོགས་རྒྱལ་ཁབ་དྲུག་མི་མ་གཏོགས་སླེབས་ཡོད་མ་རེད། དེ་གཅིག་མི་གཅིག་བསྐོ། གང་ལ་རྒན་བདག་ཟེར་བ་ཞིག་བསྐོ། ཡུ་རོབ་སྤྱི་འཐུས་ཡོད་གི་ཡོད་གི་དེ་ནས་ཡང་གཅིག་མི་དྲག་ཁོ་གཅིག་བཤད་ན་ཡུ་རོབ་སྤྱི་འཐུས་གཉིས་ཡང་གཅིག་དེ་བས་གོ་སྐབས་ཤོར་ངེས་འགྲོ་ཞིག་ཆགས་སྲིད་གི་རེད་པ་ཡ། རེད་རེད་རེད། བྱས་ཙང་མ་རེད། སྐད་ཆ་ཟེར་མཁན་དེ་ཐུགས་རྗེ་ལང་གི་ཡོད་མ་རེད། ཕྱི་ཁ་འགྲོ་དེ་ཡུ་རོབ་སྤྱི་འཐུས་ལ་མཐོང་སྤྲད་མ་སོང་། དོན་གཅོད་ལ་ཅི་ཁོ་རང་དེ་བར་སུས་བསྐུར་རེད་བསྐུར་རེད། སུས་ཁོ་ག་རེ་ག་རེ་བྱས་ནས་Who is he ལབ་དགོས་ར་ཡ། ཁོ་སུ་རེད་ལབ་དགོས་ར། རེད་བ། དེ་འདྲ་སོང་ཙང་དེ་ཡང་དགོངས་པ་བཞེས་རེད། དེ་འདྲ་སོང་ཙང་དོལ་རྒྱལ་དེ་གལ་ཆེན་པོ་རེད། ད་དེ་ལག་པ་ཐལ་མོ་སྦྱར་ནས་རེད། གཅིག་བྱེད་དགོས་རེད། Yes། ག་འདྲས་བྱེད་ག་ག་དུས་བྱེད་ག་སུས་བྱེད་ཀྱི་རེད། རྣམ་པ་ཚོས་ལམ་སྟོན་གནང་རོགས་བྱེད། ངའི་ངོས་ནས་ཧྥ་རན་སི་གི་སྐུ་ཚབ་ཡིན་པའི་ཆ་ནས་ང་རང་གི་ད་ལྟ་སེམས་པ་དྲན་པ་དེ་ང་རང་ཚོས་འདི་གྲ་སྒྲིག་ག་ཡེ་མེད་བཞིན་ཞུ་ཡས་ཡིན། ཐུགས་རྗེ་གནང་། ཡག་པོ་ཞེ་དྲག་གསུངས་སོང་། དོལ་རྒྱལ་གལ་ཆེན་པོ་རེད་གསུང་ཡ་ཡོད་མ་རེད། ཚིག་ཁོ་རང་ནོར་བ་རེད། དོལ་རྒྱལ་གལ་ཆེན་པོ་ལགས་སོ། མི་སྐྱེས་པ་ཆེན་པོ་གི་དོལ་རྒྱལ་གལ་ཆེན་པོ་རེད།